བཀྲ་ཤིས་བདེ་ལེགས། ཨ་ནི་ད་ད་རིང་གི་བརྙན་ཐུང་འདི་ང་ག་རེ་ག་ལ་བཟོས་ཡ་ལབ་ན་མི་འདྲ། ད་རིང་ང་ཚོ་ད་ག་ལ། ང་ཚོ་ལྡེ་ར་ལྡུན་ལ་སྤྱི་བཏང་གི་རྣམ་པ་མང་ཆེ་ད་མཁྱེན་གོ་རེད་དེ་མོལ་གསར་པ་བཟོས་རེད། པེ་སི་ཕིག་མོལ་ད་རྙིང་པ་ར་ཡིན་ནའི་པེ་སི་ཕིག་མོལ་ནས་ད་ཆེ་ཅིག་ཨ་ད་བཟོས་རེད། འདི་ངས་ཅིག་གཟིགས་མོ་གཟིགས་མཁན་རྙིང་པ་ཡིན་ན་འདི་ནང་ལ་མཁྱེན་གྱི་ཡོད་ཀྱི་རེད། འདི་ངས་ན་ངས་སེན་ཊྲལ་མོལ་ལབ་ནི། ལྡེ་ར་ལྡུན་ག་བི་གེ་སི་མོལ་ལབ་ནི་སེན་ཊྲལ་མོལ་རེད། འོ་དེ་ག་ལ་ངས་བརྙན་ཐུང་ཅིག་བཟོས་ར་ཁྱེད་རྣམ་པ་ཚོ་འོ་དེ་གཟིགས་ཡོད་ཀྱི་རེད། ད་འོ་དེ་བརྙན་ཐུང་འོ་དེ་ག་ལ་ད་རིང་ང་ཚོ་བརྙན་ཐུང་ཅིག་བཟོས་ཡིན། དེ་ལ་ག་ཅིག་སྤྱི་བཏང་གི་ག་ཅིག་འདྲ་ལབ་ན། ཕ་ག་ལ་སྤུ་གུ་རྩེད་མོ་རྩེ་ས་དཔེ་ཡག་པོ་ཡོད་རེད། རྩེད་མོ་རྩེ་ས་དཔེ་ཡག་པོ་དཔེ་མང་པོ། སྣ་འཛོམས་དཔེ་མང་པོ་ཡོད་རེད། འོ་དེ་གི་ཨ་ནི་ང་ཚོ་ཕར་ཅིག་འགྲོ་དགོས་བསམ་སོང་ཡ། ད་རིང་འོ་དེ་གི་སྤྱི་བཏང་གི་པེ་སི་ཕིག་དང་སེན་ཊྲལ་མོལ་ཕར་ཚུར་ཀམ་པེ་རི་ཛན་བྱས་ཡོད་རེད་ཞེ་ན། པེ་སི་ཕིག་མོལ་འདི་ཆུང་ཆུང་ད་མེད་པ་ཞིག་ཡིན་ནའི་སེན་ཊྲལ་མོལ་ཟེར་ན་དེ་ཆུང་ང་ཡོད་རེད། ཨ་ནི་གུ་ཡངས་པོ། ཨ་ནི་ག་རེ་ཡིན་ནའི་འགྲོ་སྟབས་སྡོད་སྟབས་བདེ་བོ་བྱས་ཕར་ཚུར་མཐོང་བདེ་བོ་རེད་ཞེ། སེན་ཊྲལ་མོལ་འདི་ག་རེ་ཞིག་ལབ་ན་དེ་གུ་སུ་དོག་པོ་འདུག་ཡ། བཟོས་དུ་ཁོང་ཚོས་ཆུ་མོ་དཔེ་བཟོས་ཤག་བྷྲེན་ཌི་ཚང་མ་ཡག་པོ་ཡོང་གི་འདུག་ཤག་ནང་ལ། ཨ་ནི་ཡང་མི་འདྲ་ཕ་གི་ལ་ག་འདུག་ལབ་ན་ཏིས། དཀྱིལ་མ་ལ་ནི་ཀ་བ་འགྲོ་དང་ཨེ་འདི་གོ་བོ་ཡོད་ཀྱི་རོ། ཕྱེད་ཀ་ཡར་ལོགས་ཀ་ཕྱེད་ཀ་མར་ལོགས་ཀ་འགྲོ་ཡ་འོ་དེ་ཏིས་བུ་སུ་དོག་པོ་འགྲོ་ཞིག་འདུག་ར། ཨེ་འགྲོ་བྱས་ཕ་གི་ལ་ད་པེ་སི་ཕིག་དང་སེན་ཊྲལ་མོལ་གལ་སྲིད་ཁྱེད་རྣམ་པ་ཚོ་སྤུ་གུ་ལ་རྩེད་མོ་རྩེ་ག་ཁྲིད་ཡ་རེད་ཞེ་ན། ཨ་ནི་སེན་ཊྲལ་མོལ་ལ་ཁྲིད་རོགས་གནང་ལ་ཞེས། ག་ཡིན་ན་སེན་ཊྲལ་མོལ་ལ་རྩེད་མོ་རྩེ་ས་དཔེ་ཡག་པོ་འདུག་ཨ་ནི་ཆ་ཚང་འདུག་ཕ་གི་ལ། པེ་སི་ཕིག་མོལ་འདི་རྩེད་མོ་རྩེ་ས་ཏིས་ཉུང་བ་འདུག་ཡ། ཏིས་ཚང་མེད་ཀྱི་རོ་ཞིག་འདུག་ཡ། འོ་དེ་གི་སྣ་འཛོམས་མང་པོ་མེད་ཀྱི་རོ་ཞིག་ཡ། འོ་དེ་རེད། ཨ་ནི་སེན་ཊྲལ་མོལ་ལ་དམིགས་བསལ་གྱི་ཅིག་ག་ཡིན་ན་གལ་སྲིད་ཁྱེད་རྣམ་པ་ཚོ་ཀོ་ཧྥི་དགོས་ཡོད་ན་སི་ཊར་བག་ཡོད་རེད་ཕ་གི་ལ། འདི་དང་མཉམ་དུ་ཨ་ནི་ད་ད་རིང་ང་ཚོ་འོ་དེ་རྩེད་མོ་རྩེ་ཡ་དེ་བྱས་ཡིན། འདི་དང་མཉམ་དུ་ཨ་ནི་ང་ཚོ་ཉིན་གུང་ཁ་ལག་ད་རིང་ང་ཚོ་ཀོ་རི་ཡན་རེ་སི་ཊོ་རན་ལ་ཅིག་འགྲོ་དགོས་བསམ་ས། ཀོ་རི་ཡན་ག་ཅིག་ཁ་ལག་ཅིག་ང་ཚོ་ཊེ་སི་ཊི་བྱེད་དགོས་བསམ་སོང་། ཀོ་རི་ཡན་ཆ་ཚང་ཀོ་རི་ཡན་ང་ཡ་ཅིག་ཡོད། ཨ་ནི་ག་འདྲ་འདུག་ལབ་ཨ་ནི་ཁྱེད་རྣམ་པ་ཚོ་ལ་འོ་དེ་ག་ལ་བརྙན་ཐུང་ཅིག་བཟོ་དགོས་བསམ་སོང་། ཨ་ནི་དེ་རྗེས་ནས་ཨ་ནི་ང་ཚོ་དགོང་དག་ནང་ལ་སླེབས་ནས་ཨ་ནི་ང་ཚོ་ཀིམ་བབ་བཟོས་ཊ་རའི་བྱས་ཡིན། ད་ང་ཚོ་འབྲས་དང་ནི་ཉོས་བྱས་ར་ཊ་རའི་བྱས་ཨ་ནི་ག་འདྲ་ཆགས་ཀྱི་ཡོད་མེད། दो दिन से हम दोनों ने खाना नहीं ཧ་མ་སང་ཁྱེད་རྣམ་པ་ཚོ་འོ་དེ་ག་ལ་བརྙན་ཐུང་ཡིན། ད་རེས་བརྙན་ཐུང་ཡིན་ཏེ་དམིགས་བསལ་གྱི་གང་མེད། བརྙན་ཐུང་ད་ད་ང་ཚོ་ཡིན་ཏེ་རྩེད་མོ་རྩེ་ས་ད་ཕྱི་ལོགས་སླེབས་པ་རེད་ཞེ་ན་ཨ་ནི་རྩེད་མོ་རྩེ་ས་ག་པར་ཡག་པོ་ཡོད་མེད་ཧ་གོ་ར། འོ་དེ་གཅིག་བྱས། ཨ་ནི་ཀོ་རི་ཡན་ཁ་ལག་ཟ་མཁན་འགྲོ་ན་ཨ་ནི་ག་པར་ལ་ཟ་དགོས་ཡོད་མེད་འོ་དེ་གཉིས། གལ་སྲིད་ཡང་ནང་ལ་བཟོ་མཁན་འགྲོ་ན་ཡང་ག་འདྲ་བཟོ་དགོས་ཡོད་མེད་འོ་དེ་ག་ལ་དེ་འདྲའི་ག་ལ་བརྙན་ཐུང་ཡིན། ད་རེས་དམིགས་བསལ་གྱི་གང་མེད། ཁྱེད་རྣམ་པ་ཚོ་ངའི་བརྙན་ཐུང་སྤྲོ་བོ་བྱུང་ན་དགའ་རྟགས་ཡིན་གཅིག་མིན་གནང་རོགས་གནང་། Subscribe, like, comments གང་མང་མང་གནང་རོགས་གནང་ལ་ཞེས་ར། གལ་སྲིད་ངའི་གཟིགས་མོ་གཟིགས་མཁན་གསར་པ་ཡིན་ན་སབ་སི་ཀ་རའིབ་བྱས་ཡིན་གཅིག་མིན་གཅིག་མ་བརྗེད་རོགས་གནང་། ཨ་ནི་ཨིན་སི་ཊ་གྷ་རམ་ལ་གལ་སྲིད་ཕོ་ལོ་བྱས་རེ་ཞིག་ན་ཨའི་ཌི་ད་ག་རང་ཡིན། བརྩོན་འགྲུས་ཕེ་མི་ལི། ཡང་ཁྱེད་རྣམ་པ་ཚོ་འདི་ནང་ལ་ཕོ་ལོ་བྱེད་རོགས་གནང་། མཚམས་མཚམས་ཡང་ངས་ཨིན་སི་ཊ་གྷ་རམ་ན་དེ་གསར་པ་ཡིན་གཅིག་མང་པོ་བཟོས་ཡོད་ལ་ཞེས་རྫུན་མ་ཞིག་ཡིན་ན། ལགས་སོ། ཨ་ནི་ད་ག་རང་འགྲོ་ཞིག་ཁྱེད་རྣམ་པ་ཚོ་བརྙན་ཐུང་སྤྲོ་བོ་བྱུང་བའི་རེ་བ་ཡོད། ཚང་མ་ལ་བཱའི་བཱའི། ང་ཚོ་ད་རིང་མོལ་གསར་པ་ལ་སླེབས་ཡོད། ཨ་རེ། མོལ་གསར་པ་དེ་ལ་དེ་སེན་ཊྲལ་མོལ། པེ་སི་ཕིག་མོལ་ལས་ཆེ་ཡོད་རེད་ཡ། རྩེད་མོ་རྩེ་ས་དཔེ་མང་པོ་ཡོད་རེད། འདི་ཚང་མ་རེད་དེ། ཆེན་པོ། དེ་ནི་མ་ཡིན་ན་གཞན་འདི་ཕར་རྒྱབ་ལོགས་ལ་ཡོད་རེད་ཡ། རྣམ་པ་ཚོ་སྟོན་འོ། ན་ནི་ར་ཡ་གང་གང་སེ་ཀེན་ཌ་ཕ་ལོར་ཅིག་དང་འོ་ཚང་མ་ཁ་ལག་ཟ་ས་རེད་ཤག་དེ། དེ་ལ་KFC་འདུག KFC་ཁྱེད་རྣམ་པ་ཚོ་ཡང་པེ་སི་ཕིག་མོལ་ནང་འདི་འདི་ཁ་ས་སི་མོ་ཀི་རེཌ་ལེག་ལབ་ཤག་འོ་དེ་གལ་སྲིད་བྱུང་མེད་ན་དེ་སྔ་ན་དེ་ཅིག་དཔེ་ཞིམ་པོ་འདུག་རྣམ་པ་ཚོ་སྟོན་གོ། འདི་དེ་ནི་མ་ཡིན་ཏེ་མེག་ཌོ་ནལ་འདུག་མེག་ཌོ་ནལ། ཨ་ནི་དེ་ལ་དེ་ཝའོ་མོ་མོ་འདུག་ནས་མང་པོ་འདུག་རྣམ་པ་ཚོ་ད། ཌོ་མི་ནོ་སི་ཚང་མ་འདུག་ཁ་ལག་ཟ་ས་ཡག་པོ་འདུག་ད་གོ་ས། ལགས་སོ། དེ་མོ་ཇི་ཏོ་རེད། དེ། ནུ་དེ་ཨ་ནི་དེ་སི་མོ་ཀི་རེཌ་ལེག་ཞིམ་ལོ། དཔེ་ཡག་པོ་བཟོས་ཤག་དེ་ཚོ་གོ་ས། ཁོ་ཚང་བ་གར་དོན་ཉོ་ག་ཞུས་ཏེ། ཁ་ལག་ཟ་ལེ་ཡིན། ད་ཁོ་གཉིས་དེ་སྣང་བ་ཡོད་བཙུན་མོ་ཚེ་རེ་རེ་ཉོས་ཁོ་གཉིས་ལ། ཁོ་སང་ལ་ཕ་གི་གནམ་གྲུ་ཉོས་སོང་། བདེ་སྐྱོང་ལ་དེ་ཀླེ་དང་ཕ་གི་དེ་ཉོས་རེད། ང་ཚོ་ད་རེས་ར་མེན་ཟ་ལེ། ཁ་བེད། ཝའོ་དེ་ཐ་ལིང་ཝེ་སིང་རིཤ། ནང་འགྲོ་འདུག་ལེ་ཨམ་ལེཊ་བྱས་དེ་ད་དེ་མང་པོ་འདུག་ད་ག་རེ་ག་རེ་ཡོད་གང་ཤེས། ཨ་རེ། ཉ་རེ་ཉ་ཉ་ཉ་ཆུང་ཆུང་། འདི་ཅི་ཀེན་ཡིན་ས་ར། འདི་ཨམ་ལེཊ། ཕ་གི་སི་ལཌ་ཨ་ནི་ཀིམ་ཆི། འདི་ཡིན་འདུག་འདི་ཡོད་ཅོག་ཙོག་པའི་ཉ་རེ། དེ་མིག་གཏོང་དེ་མིག་དེ་ད་ལས་སོ་ཀིམ་བབ་དང་ཀིམ་ཆི། ཀིམ་ཆི། ཀིམ་ཆི་མ་གཏོགས། ཀིམ་ཆི་ཅི་ཀེན་ཡིན། ད་ག་ཤ་ཁ་ལ་མིང་ཧའོ་མེད། ཚང་མ་ཟ་ཟ་སོ། དེ་འདྲེ། ཀིམ་བབ་བཟོས་ཏེ་དེ་ག་འདྲེ། དེ་དེ་ཡང་དེ་རིང་ང་ཚོ་འདི་བཟོས་ཡིན། བཟོས་སྟངས་ཡག་པོ་ཤེས་ངོ་མ་ད་ཧ་མ་ཕར་སི་ཊི་ཊའིམ་བཟོས་ཡོད་ག་འདི་བཟོས། ད་དེ་རའི་སི་ཀུ་ཀར་ནས་བཟོས་དེ་ཡང་། བཟོས་མཁན་སུ་རུ་སྟོན་འོང་ལོ། སི་བིད་པེ་སེ། ཨ་ལུ་སི་སི། ཀིམ་བབ་ནང་ལ་བཟོ་རྒྱུ་རེད། ཀོ་ཀ། འདྲེ་ཀིམ་བབ་གོ་ཞིག་འདྲེ། འདི་ཤིན་ར་མེན་གཉིས། ཁི་ཕའི་ཁ་ར་ནུ། ཁ་ཆེ་ནུ། ཀུ་ས།